བོད་ལུང་པ་གི་རིག་གཞུང་རེད། ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ་དེ་གལ་ཆེན་པོ་རེད། ང་དེ་སྦེ་ལ་ཀུ་པེ་གཞིས་ཆགས་ལ་ད་དུས་དེབ་འདྲ་མ་འདྲ་ཚོང་། སློབ་གྲྭ་ཕྲུ་གུ་ལ་ཀློག་དེབ་དང་སྒྲུང་དེབ་དང་། ཨ་ནི་ད་ཚགས་པར་འདྲ་མ་འདྲ་རྡ་རམ་ས་ལ་ནས་ཡོད་ཚགས་པར་དང་། དེ་ནས་འདུག་ད་ཅིག་མཉམ་འདུས་ལ་འདྲ་མ་འདྲ་ཚོང་འདྲེན་བྱས་ནས་ད་ལོ་30་ལྷག་འགྲོ་གི་ཡོད། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་གུས་མོ་རྣམ་གྲོལ་གླིང་ལ་གླིང་སྐོར་སླེབས་དུས་ཙམ་པ་ཡིན་མིན་ན་གསོལ་ཇ་མཆོད་སའི་འདི་ཞིག་འདུག་ག་ག་རེ་ཇ་ཁང་བརྒྱབ་སྟེ། དེ་རྒན་ལགས་དེ་རྒན་བསྟན་འཛིན་ཉི་མ་ལགས་ཕྱག་དེབ་བཙོང་བཞུགས་ཤག་ཨ་ནི་གུས་མོ་ཡིན་མིན་ན་ནམ་རྒྱུན་བོད་སྐད་སྒང་ལ་ཤུགས་བརྒྱབ་བསྡད་དུས་ཙམ་པ་ཡིན་མིན་ན་བོད་སྐད་དང་སྐད་དང་ཡི་གེ་གཉིས་ཀ་རྩ་ཆེན་པོ་ཅིག་ཡིན་དུས། རྒན་ལགས་ཀྱི་བྱ་གཞག་འདི་ཡིན་མིན་ན་དགུང་ལོ་30། མི་ལོ་30་སྐུ་ལས་བསྐྱོན་གནང་ཤག་པ། བྱས་ཙང་དེ་རིང་རྒན་ལགས་མཉམ་དུ་གླེང་མོལ་ཞུ་ཡའི་ལེ་ཚན་ཅིག་བཟོས་ཡིན། གུས་མོས་ད་རྒན་ལགས་ཕྱག་དེབ་ག་རེ་ག་རེ་བཙོང་གནང་གི་ཡོད་མེད་དང་རྒན་ལགས་ཁོ་རང་ངོ་སྤྲོད་གནང་གི་རེད། ཁྱེད་རང་ཚོས་གསན་རོགས་གནང་། ཐུགས་རྗེ་ཆེ། རྒན་ལགས་ཁམས་བཟང་། དང་པོ་རྒན་ལགས་ཁྱེད་རང་ཁོ་ན་ཚོ་ལ་ངོ་སྤྲོད་ཞིག་གནང་དང་། གཟིགས་མོ་གཟིགས་མཁན་ཚོ་བཀྲ་ཤིས་བདེ་ལེགས། དུས་བཟང་བདེ་ལེགས། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། ང་དེ་སྦེ་ལ་ཀུ་པེ་གཞིས་ཆགས་ལ་ད་དུས་དེབ་འདྲ་མ་འདྲ་ཚོང་། སློབ་གྲྭ་ཕྲུ་གུ་ལ་ཀློག་དེབ་དང་སྒྲུང་དེབ་དང་། ཨ་ནི་ད་ཚགས་པར་འདྲ་མ་འདྲ་རྡ་རམ་ས་ལ་ནས་ཡོད་ཚགས་པར་དང་། དེ་ནས་འདུག་ད་ཅིག་མཉམ་འདུས་ལ་འདྲ་མ་འདྲ་ཚོང་འདྲེན་བྱས་ནས་ད་ལོ་30་ལྷག་འགྲོ་གི་ཡོད། ང་རང་སྐྱེས་ས་འཚར་ས་གཞིས་ཆགས་འདི་རང་རེད། སྦེ་ལ་ཀུ་པེ་གཞིས་ཆགས། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཕྱག་དེབ་ག་རེ་ག་རེ་ཡོད་རེད། ངོ་སྤྲོད་ཞིག་གནང་དང་། ལགས་སེ། ད་ང་འདི་ནང་ལ་དེབ་འདི་སློབ་གྲྭ་ཕྲུ་གུ་ལ་དགོས་ཡ་ད་སྔོན་འགྲོ་སློབ་དེབ་སྟོད་ཆ་བར་ཆ་སྨད་ཆ་འདི། དེ་ནས་ཡིག་གཟུགས་བྲིས་དེབ་འདི་ད་ལོ་ཐོན་གསར་པ་ཤེས་རིག་ལས་ཁུངས་ཀྱིས་དཔར་འགྲེམས་བྱས་པ། ཡིག་གཟུགས་བྲིས་དེབ་དང་པོ་དང་གཉིས་པ། ཡིག་གཟུགས་བྲིས་དེབ་འདུག་རྩ་ཡ་རྩ་ཡ་དེ་འདྲ་ད་ཕ་མ་མང་པོ་ལ་དགོས་ཡ་ལབ་གི་འདུག་དེ་འདྲ་བྱས། དེ་ནས་ཅིག་ཞལ་འདོན་དཔེ་ཆ་ཞལ་འདོན་དེབ་འདྲ་མ་འདྲ་བྱས། དེ་ནས་ད་ཡང་ཕ་མ་ཁ་ཤས་ཕྱག་དཔེ་ཆེ་ཡ་གཟུངས་བསྡུས་དང་བརྒྱད་སྟོང་དེ་འདྲ་དགོས་ཡོད་གསུངས་འདུག་ད་འདི་འདྲའི་གཟུངས་བསྡུས་དང་བརྒྱད་སྟོང་གི་འདུག་བླུ་ཡོན་འབུལ་གི་ཡོད། འདི་འདྲ་བྱས་ནས་ད་འདྲ་མི་འདྲ་དུས་དེབ་འདྲ་མི་འདྲ་ཡོད། དེ་ནས་སྒྲུང་དེབ་དང་། ཨ་ནི་སློབ་གྲྭ་ཕྲུ་གུ་ཚོ་གི་སློབ་དེབ་དང་དེ་འདྲ། ད་ད་ལྟ་ལོ་གསར་པ་གི་2025་གི་ཀེ་ལེན་ཌར་རྩིག་པ་སྒང་ལ་བཀལ་ཡ་གི་ཚེས་གྲངས་ལྟ་ས་བྱས། དེ་འདུག་ཅོག་ཙེ་སྒང་ལ་བཞག་ཡ་ཚེས་གྲངས་ལྟ་ས་བྱས། འོ་ད་འདི་འདྲའི་འདྲ་མི་འདྲ་ཚོང་འགྲེམས་ཞུ་དང་ཞུ་བཞིན་པ་ཡིན་ལ། འདི་འདྲ་ཡིན་ལགས་སོ། རྒན་ལགས་ཁྱེད་རང་ཡིན་པ་ཡིན་ན་དཔེ་དེབ་བཙོང་གནང་ཡ་གི་འདོད་པ་དེ་ག་འདྲས་སེ་སླེབས་གནང་སོང་མི་ཚེ་ནང་ལ། ད་ཕྱག་ལས་མང་པོ་བཞག་ཡོད་རེད་པ། ད་གཞིས་ཆགས་ཁག་བཞུགས་ན་དཔེ་དེབ་བཙོང་གནང་ཡ་དེ་དམིགས་བསལ་ཞིག་འདུག་ཨ། འོ་འདི་ག་འདྲས་ཞིག་ན་ཅིག་གསུངས་དང་། བོད་ལུང་པ་གི་རིག་གཞུང་རེད། ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ་དེ་གལ་ཆེན་པོ་རེད། གཉིས་ནས་ད་ང་རང་གིས་ཅིག་དུས་དེབ་འདྲ་མི་འདྲ་ཚོང་འགྲེམས་བྱེད་ཤེས་ན་ཡང་ང་རང་ལས་ཅིག་ཚགས་ཚོད་མ་ཉོ་ས་འདྲ་རག་འོང་འདུག་འདི་འདྲས་ཀྱི་གཅིག་ལ་གཅིག་ཕན་འདྲ་ཅིག་འོ་འདི་འདྲས་ཅིག་བསམ་བློ་གཏོང་། དེ་ནས་ང་རང་གིས་འདི་འདྲས་དཔེ་དེབ་འདྲ་མི་འདྲ་དུས་ཚོད་སྟོང་པ་ལ་ཀློག་ཡ་དགའ་པོ་ཡོད། ང་རང་གིས་དགའ་པོ་ཡོད་པ་ནང་བཞིན་ཡང་མི་གཞན་དག་དང་ཕ་མ་སྤུ་གུ་ཡོད་ཅོག་དེ་ཚོ་ཡང་འདི་འདྲས་འདུག་ཁོ་རང་ཚོ་ཉོ་འདོད་ཡོད་པ་འདི་འདྲས་ཡོང་གི་འདུག་དེ་ནས་འདི་གི་ངས་ཚོང་འགྲེམས་བྱེད་ཡ་དེ་འགོ་བཙུགས་པ་ཡིན་ལ། ཨ་ནི་རྒན་ལགས། ད་ང་ཚོ་བཙན་བྱོལ་ནང་ཡིན་པ་ན་བོད་ཡིག་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། བོད་ཡིག་དང་བོད་སྐད་དེ། ཨ་ནི་རྒན་ལགས་ཁྱེད་རང་ཅིག་གསུངས་དང་། ད་འདི་དངོས་གནས་ད་བོད་ལུང་པ་འདྲ་བོ་ཆ་བཞག་ན་ད་འདི་འདྲའི་རྒྱ་མི་གཞུང་གིས་འདི་འདྲའི་ཅིག་གི་དམར་ཤོག་འདི་གི་དབང་ཆེ་ཐག་ཆོད་ནས་བོད་པ་མི་ལ་ཅིག་རིག་གཞུང་སྦྱང་དགོས་བསམ་ན་སྦྱང་ཡ་གི་གོ་སྐབས་མེད། དབང་ཆ་མེད། ད་འདི་ཡིན་དུས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པ་གི་བོད་མི་ཚང་མ་རང་དབང་རང་བཙན་གཙང་མ་རེད། སོ་སོ་ནམ་ཉིན་མཚན་ག་དུས་སྦྱང་ཟེར་ན་སྦྱང་ཆོག་ཆོག་ཕ་མ་ཚོ་ཡིན་ན་སྤུ་གུ་ཚོ་རང་རང་སྤུ་གུ་ལ་དུས་ཚོད་ཁོམ་པ་དང་ལམ་སང་དུས་དེབ་འདྲ་མི་འདྲ་བསླབ་གི་ཡིན་ན་དཔེ་མི་སྲིད་ཕན་ཐོགས། རང་གི་རིག་གཞུང་དེ་ཡར་རྒྱས་གོང་འཕེལ་འགྲོ་ཡ་དེ་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད། ད་ད་ལྟ་ཕྱི་རྒྱལ་ཁག་དེ་བ་ལ་སྐད་ཆ་གོ་ཡ་ལ། སོ་སོ་ཕ་མ་དེ་ཚོ་གིས་དེ་ནས་སྤུ་གུ་དེ་ཚོ་ཕྱི་རྒྱལ་མི་རིགས་སྐད་བརྒྱབ་ནས་བོད་སྐད་སྦྱང་གི་མི་འདུག་ཟེར་སྐད་མང་པོ་དཀའ་ངལ་མང་པོ་འཕྲད་ཀྱི་འདུག་དེ་ཡིན་དུས་ཡང་ཕྱི་རྒྱལ་ཕ་མ་ཁག་ཅིག་རྡ་རམ་ས་ལ་དང་ལྷོ་ཕྱོགས་དེ་བ་ལ་ཡོང་ནས་ནི་བོད་སྐད་སྦྱང་བོད་ཡིག་སྦྱང་། འོ་འདི་འདྲ་ཅིག་དཀའ་ལས་མང་པོ་སྐྱོན་གནང་གི་འདུག་ལགས་སེ། ད་ལྟ་རྒན་ལགས་ཀྱང་གསུངས་པ་ནང་བཞིན། དཔེ་དེབ་ཀློག་ཡ་དེ་སྐད་ཡིག་ཡར་རྒྱས་བཏང་ཡ་ལ་གལ་ཆེ་ཤོས་ཤིག་རེད་བ། གོམས་གཤིས། ཨ་ནི་སྐད་ཡིག་སྦྱང་ཡ་གསར་པ་ཅིག་མིན་ན་དེབ་ག་འདྲ་ཞིག་ལྟ་དགོས་ན། འོ་ད་སྐད་ཡིག་སྦྱོང་ཡ་གསར་པ་ལྟ་དགོས་ན་དང་པོ་སྔོན་འགྲོ་གི་སློབ་དེབ་ནས་སྦྱང་གི་ཡིན་ན་དཔེ་ཡོང་ས་རེད། ཡག་པོ་ཡོང་ས་རེད། སྔོན་འགྲོ་སློབ་དེབ་དེ། སྔོན་འགྲོ་སློབ་དེབ་དེབ་དང་པོ་གཉིས་པ་གསུམ་པ་སྟོད་ཆ་བར་ཆ་སྨད་ཆ་གསུམ་ཡོད་རེད། འོ་དེ་ཚོ་སྤུ་གུ་རང་རང་སྤུ་གུ་ལ་ཀློག་བཅུག་གི་ཡིན་ན་རང་བཞིན་གྱི་ཡར་རྒྱས་འགྲོ་ས་རེད། འདི་ལྟར་ཤེས་རིག་ལས་ཁུངས་ཀྱི་ཡིག་གཟུགས་བྲིས་དེབ་ཁག་གཉིས་བཏོན་བཞག་འདི་ལ་རང་རང་སྤུ་གུ་ཚོ་གིས་ཡིག་གཟུགས་ཙག་གི་ཙག་གི་དང་བྲིས་ནས་ཡིག་གཟུགས་མགྱོགས་པོ་བྲིས་ཤེས་ས་རེད་ལ། ལགས་སོ། དཔེ་ཡག་པོ་འདུག་ཕན་ཐོགས་ཆེན་པོ་འདུག་རྒན་ལགས་ཆུ་ཚོད་7་ཕྱེད་བར་དུ་བཞུགས་ཡོད་གསུང་གི་འདུག་ཕྱག་དེབ་དེ་ཁྲིད་ནས་ཅིག་གཟིགས་པ་ཡིན་ན་མང་པོ་ཞེ་དྲག་འདུག་བོད་ཡིག་ནང་ཡིན་པ་ཡིན་ན་ཚང་མ་ར་ཅིག་བོད་ཡིག་ནང་རེད་ཤག་རེད་པ། དེ་རྩོམ། སྒྲུང་། སྤྱི་ཚོགས་རིག་གནས། དེ་ནང་བཞིན་གྱི་ཚན་རིག་འཛིན་རིམ་ལྔ་པའི་སློབ་དེབ། ཨ་ནི་དེ་ནང་བཞིན་གྱི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ། ཨ་ནི་བོད་ཀྱི་ཡིག་གཟུགས་ཀྱི་དེབ་འདུག་རེད་པ། དེ་ནང་བཞིན་གྱི་ཨ་ནི་སྔོན་འགྲོའི་ཡིག་གཟུགས་དེབ། དེ་དེབ་མང་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་གལ་སྲིད་དགོས་མཁོ་ཡོད་པ་ཡིན་ན་ཨ་ནི་སྦེལ་ཀོབ་ཕེབས་དུས་གཟིགས་རོགས་གནང་ཟེར་བ། ཨ་ནི་ཕྱག་དཔེ་འདུག་རྒན་ལགས་ཀྱིས་ད་དུང་བོད་ཀྱི་དུས་བབ་འདུག་བོད་ཀྱི་དུས་བབ་འདི་ང་ཚོ་རྙིང་པ་རྙིང་པ་རེད་པ་རྒན་ལགས། རེད། འདི་ད་བཙན་བྱོལ་ནང་གི་རྙིང་ཤོས་རེད་ཟེར་བས། རེད་པ། བོད་ཀྱི་དུས་བབ་འདི་ད། ཨ་ལེ། ལེས་ལེས། ཉི་མ་10་10་ལ་དོན་དེབ་རེ་རེ་སླེབས་ཀྱི་ཡོད་རེད་གསུང་གི། ཨ་ནི་འདི་ང་ཚོ་དེ་གཟིགས་ཡས་འདུག་ལེས། གསར་འགྱུར་འདྲ་མ་འདྲ། ལོ། འདི། གཉིས་འདུག་ར། གཉིས་འདི་ག་རེ་ཁྱད་པར་ཡོད་རེད། འདི་འདོན་ཐེངས་ལོགས་ཀ་ལོགས་ཀ། ཨ་ལེ་ལེ་ལེ། ལེས་ལེས། ཉི་མ་10་10་འདོན་ཐེངས། ཨ་ལེ་ལེས་ལེས། ཉི་མ་10་རེ་ལ་ཡང་ཚོན་ཁྲ་ཁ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 ། ཨ་ལེ་ལེ་ལེས་ལེས། ཉི་མ་10་རེ་རེའི་ཚོན་ཁྲ་ཁ་ཁ་ཁ་རེད་གསུང་གི། འདི། ད་དུང་འདི་འདུག་ཁོ་ན་ཚོ་ལོ་གསར་ལ། ཨོ་ལོ་གསར་ཀཊ། ཁྱེད་རང་ཚོ་ལོ་གསར་ལ་ཕར་ཚུར་རྔན་པ་སྤྲད་ན་ཡིན་ན་འདི་སྙིང་རྗེ་མོ་འདུག་ད་ང་ཚོ་ཁ་པར་ཐོན་མ་ནས་བྱས་དེ་ཚོ་དྲན་པ་བརྗེད་འགྲོ་འདུག་ཨ་རྒན་ལགས། དེ་ཚོ་དངོས་གནས་སྙིང་རྗེ་མོ་འདུག་ཨ། སྔོན་མ་ང་ཚོ་དེ་ཡི་གེ་བྲིས་དུས་ཚོད་བཏང་ར་རྒན་ལགས། སྙིང་རྗེ་མོ་ཞུ་ཡོད་རེད་ཅིག་འདྲ་རེ་འཇོག་ན་བས་དེ། ད་དེང་སང་ཁ་པར་ནང་ལ་ཝེ་བཀྲ་ཤིས་བདེ་ལེགས་ལབ་ཚར་འདུག་ཨ་རྒན་ལགས། རེད་དོ། ཨོ་རྒན་ལགས་དེ་ཚང་མ་ཚང་དེ་ཤག་ཐབས་ཆུང་ཆུང་མི་ཚ་པོ་རེད་འདུག་ཨ་རྒན་ལགས་དེ། ཡག་པོ་འདུག་དཔེ་ཡག་པོ་འདུག་རྒན་ལགས། ལགས། ཨ་ལེ་ལེས། ལེས། རྒན་ལགས་ཀྱིས་དཔེ་ཆ་བཞག་ས་ཡོད་གསུང་གི་ཤིང་ལེབ། འདི་ལ་དགའ་བྱེད་འདུག་ཁ་ཁ་གི་འདི་དཔེ་ཆ་བཞག་ས་ཤིང་ལེབ་འདི་ལ་དགའ་བྱེད་ཀྱི་འདུག་འདི་ལ་དགའ་བྱེད་ཀྱི་འདུག་དཔེ་ཆ་བཞག་ས། འདི་ཤིང་རྒྱུ་ཆ་ཡག་ག་འདི་རེད། འབུ་ཟ་གི་མ་རེད། འདི་བྱས་ཨ་ནི་འདི་སྤོས་བླུགས་ས་འདི་འདྲ་ཡོད། དེང་སང་མི་ལ་འདྲ་མ་འདྲ་དགོས་འདུག་ཨ་ལ། སྤོས་བླུགས་ས་ད་འདི་བུ་ལ། སྤོས་ཀྱི་རྩམ་པ་ངེད་ལ་སྤོས་མ་བླུགས་ངེད་ནས། བསང་ཞིབ་ཞིབ་དེ་བླུགས། འདི་སྒང་ལ་ནི་སྤོས་སྤར་གྱི་ན། ནི་དུ་བ་ཆིང་ཆིང་ཁུ་ཡོང་རེད། ད་འདི་ན་ལ་འདི་གླིང་བུ་འདི་འདི་རེད། དགོན་པ་གི་ཨིན་ཆུང་ཚོ་རྒྱ་གླིང་སྦྱང་ཡ་ཡིན། རྒྱ་གླིང་སྦྱང་ཡ་ཡིན། འདི་ལོ་རྒན་པ་ཚོ་སྒལ་པ་ཟབ་ར་ལངས་ཐུབ་ན་དེ་ནི་འདི་བྲེལ་བྲེལ་གཏོང་ཡ། ད་ལྟ་ང་འདི་ཅ་ལག་ཁུ་ཡ་ལས་ཤག་ཡང་འདི་གླིང་བུ་ཆེ་ཡ་དགོས་ན་ཆེ་ཡ་ཡོད། ད་འདི་འདི་རེད། འདི་རྣམ་གྲོལ་གླིང་དགོན་པ་གྲྭ་པ་ཚོ་གི་འདི་དཔེ་ཆ་བཞག་ས་གནང་གི་འདུག་ད་འདི་འདི་འདྲའི་ཅིག་ཆ་གཅིག་ལ། ཨེ་འདྲའི་ཆ་གཅིག་ལ་ཨེ་ནི་འདུག་ཁོང་ཚོ་དཔེ་ཆ་འདུག་བཞག་གནང་གི་ཡོད་ས་རེད། དེ་བྱས་ད་འདི་ནང་ལ་འདི་སྨྱུ་གུ་བླུགས་ས། སྨྱུ་གུ་བླུགས་ས་ཤིང་ལེབ་བྱས། དེ་འདྲའི་བྱས། ད་འདི་བུ་མོ་ལོ་ཆུང་ཆུང་ཚོ་དང་བུ་ལོ་ཆུང་ཆུང་ཚོ་རླུང་གཡབ་ཡོད། དེ་འདྲའི་ཚད་པ་ཚ་དུས་རླུང་གཡབ་བྱས། དེ་འདྲའི་བྱས་ལའང་། འོ་ངས། ཁ་གདན་འདི་ཁ་པར་བཞག་ས་རྙིང་པ་རྙིང་པ། ལའང་། འདི་བ་ནས་གཞིས་ཆགས་ནས་བཟོས་རྒྱུ་རེད། སྔས་མ་སྔས་མ་ང་ཚོ་སྤུན་ཀྱག་ཅིག་གི་ཐག་རྒྱུ་རེད། ཁོ་རང་འདི་རེད། ལའང་དེ་ནས་ད་དེང་སང་འདི་འདྲའི་ཆེད་སྟོན་ཞིང་། ད་ལྟ་འདི་ལ་ཅ་ལག་མང་པོ་ད་ཁུར་ཐུབ་ཀྱི་མི་འདུག་ལ། ད་སང་ཉིན་གཟའ་ཕུར་བུ་ལ་ཕ་གིའི་ཚོང་ཏོག་ཙམ་འཁྲུག་ག་འདྲ་ཞིག་ཡོད་རེད། ལོ་གསར་གྱི་ཧེ་ལཱསི་རེད། ཉིན་མཐའ་མ་འདྲ་བོ་ཞིག་རེད། 29་ལ། ལགས་སེ། འོ་ཐུགས་རྗེ་གནང་། ལགས་སེ་སྐུ་ཚེ་རིང་། ཨོ་སྐུ་ཚེ་ རིང་། ཨོ་ཡིག་གཟུགས་འདི་ཤེས་རིག་ལས་ཁུངས་ཀྱི་ད་ལོ་ཨིན་དྲས་ཐོན་གསར་པ་བཟོས་ཡོད་རེད། ཡིག་གཟུགས་ཀ་ཁ་ག་ང་ཚང་མ་འདུག་བྱས་ནས་སྤུ་གུ་ལ་དཀའ་ངལ་མེད་པ་བྱས། ཨོ་ཡི་གེ་རེ་རེ་བྱས་ནས་ཡིག་འབྲུ་རེ་རེ་བྱས་ནས་བཙགས་ནས་བྲིས་ཡ་དེ་ཀ་ནས་ཀ་མད་30་ཚང་མ་བྱས་ནས་དེ་འདྲ་འདྲ་མ་འདྲ་ཡིག་གཟུགས་སྦྱང་ས་མང་པོ་འདུག་ལ། དེ་ཡིག་གཟུགས་དེ་དེབ་དང་པོ་དང་གཉིས་པ་ཁག་གཉིས་བཟོས་བཞག་འདུག་ཤེས་རིག་ལས་ཁུངས། ད་ལྟ་དེ་ང་རང་ཚོ་དེ་ནས་བེ་ལི་ཀུ་པི་རྣམ་གྲོལ་གླིང་དགོན་པ་ནས་ཡང་དེ་ལོ་རེ་རེ་ལ་དུས་དེབ་གཉིས་གཉིས་སྟོན་གྱི་ཡོད་ས་རེད། ལོ་རེ་རེ་ལ་དུས་དེབ་གཉིས་གཉིས་སྟོན་གྱི་ཡོད་ས་རེད། དེ་ཡང་ཁོ་རང་ཚོ་མཁས་པ་མཁས་པ་གི་རྩོམ་ནི་རྩོམ་འདྲ་མ་འདྲ་མང་པོ་ཡོད་རེད་འདི་ནང་ལ། ཡང་ཁྱེད་རང་ཚོ་ཡང་གཟིགས་འདོད་ཡོད་ན་དེ་དགོན་པ་ནས་དགོན་པ་གི་དུས་དེབ་ཚོང་ཁང་ནས་བླུ་ཡ་འདུག་ད་ཨ་ནི་འདི་གཟིགས་མོ་གཟིགས་མཁན་ཚོ་གཟའ་ཕུར་བུ་ནམ་ཡིན་ལ་ང་ཚོ་འདི་ཀེམ་དང་པོ་ལ་གཞིས་ཆགས་རྙིང་པ་ཀེམ་དང་པོ་ལ་བོད་པ་གི་ཁྲོམ་ར་ཅིག་ཡོད་རེད། འདི་ནང་ལ་ད་ད་ལྟ་ལོ་གསར་སྐབས་མཚམས་འདི་ལ་ལྷས་འཁྲུག་ཞེ་པོ་ཅིག་ཡོད་རེད། འདི་ལ་གཟའ་ཕུར་བུ་ལ་ཕེབས་ཐུབ་ན་ཀེམ་དང་པོ་ཁྲོམ་ར་ནང་ལ་ཅ་ལག་ཉོ་ཡ་ཉོ་མཁན་དང་འཚོང་མཁན་དང་མང་པོ་ཡོད་རེད། འདི་ནང་ལ་ང་རང་གིས་དུས་དེབ་འདྲ་མ་འདྲ་ཚོང་འགྲེམས་བྱེད་ཀྱི་ཡོད། འདི་རེད། སྒྲུང་དེབ་འདྲ་མ་འདྲ་མང་པོ་ཡོད། ལགས་སོ། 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 ནམ་རྒྱུན་དེ་ག་དུས་ཕེབས་ཡོད་ན་ཅིག་གསུངས་དང་། རྣམ་གྲོལ་གླིང་། རྣམ་གྲོལ་གླིང་དགོན་པ་ལ་ང་ཆ་ཆེན་འདྲ་པོ་ཞིག་ཚེས་པ་8། ཚེས་པ་10། ཚེས་པ་15། 25། གནམ་གང་འདི་འདྲས་ལ་སླེབས་ཀྱི་ཡོད། རྒྱུན་དུ་ཡང་སྐོར་ར་རྒྱག་མཁན་ཞེ་དྲག་མེད་དུས་ང་དེར་བཅར་ཐུབ་མི་འདུག་ལགས་སོ། ཚེས་བཟང་དུས་བཟང་ལ་ཡོང་ན་སྐོར་ར་རྒྱག་མཁན་མང་བ་བྱས། ཅ་ལག་ཉོ་མཁན་མང་ང་ལ་ཕྱིན། ལགས་ལགས་སོ། ཨ་ནི་ཆུ་ཚོད་ག་དུས་ཕེབས་ཡོད་ན། ང་འདི་རུ་འདི་ཉིན་གུང་རྒྱབ་ལ་སི་གོ་དུས་སླེབས་ཀྱི་ཡོད། ལགས། ཁྱེད་ཉི་མའི་གུང་ལ་ཚེས་པ་ཚ་དྲགས་ནས་དཔེ་དཀའ་ལས་འཕྲད་ཀྱི་འདུག་རེད་རེད། ཆུ་ཚོད་5་པ་ཙམ་ཕེབས་ཡོད། 4་པ་5་པ་ཙམ། ལགས་ལགས་སོ་ལགས་སོ། རྒན་ལགས། ད་ལྟ་གོང་དུ་ཁྱེད་རང་གིས་དེབ་ངོ་སྤྲོད་གནང་སོང་ང་། གནང་བྱས་ཡིན་པས་ན་ད་རོགས་པ་ཕྱི་རྒྱལ་དུ་བ་ལ་མང་པོ་འབྱོར་བ་དཔེ་དེབ་རག་མི་འདུག་གསུངས་པ་བོད་ཡིག་དེབ། གུས་མོས་དེ་རིང་རྒན་ལགས་རྩ་ནས་དེབ་གསུམ་ཞིག་ཉོས་ཡིན་པ། ད་དེ་ཡིན་པས་ན་སྐལ་བ་བཟང་པོ་ཞེ་དྲག་རེད་ཤག་སྤྱིར་བཏང་ང་ཚོ་བོད་རིགས་དེ་ཚོ་ཡིན་པས་ན་ད་ཕྱི་རྒྱལ་ཡིན་པས་ན་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་དེ་ནས་ལས་ནི་བོད་ཡིག་དེབ་ཉོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཡང་ཉོ་སའི་མི་འདུག་དཔེ་ཚོང་ཁང་གི་གཞིས་ཆགས་ཁག་ལ་ཕེབས་དུས་ཙམ་པས་གཟིགས་པ་ཡིན་ན་ཡག་པོ་ཞེ་པོ་ཞིག་འདུག་རྒན་ལགས་ལ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཟེར་བ། དེ་ཡིན་པས་ན་རྒན་ལགས་ཁོང་གིས་འགྲེལ་བཤད་གནང་བ་ཞིག་སྒྲུང་བྱས་གུས་མོས་ཉོས་པ་སྒྲུང་དེ་བྱས། ཨ་ནི་དམིགས་བསལ་གྱི་བོད་ཡིག་སྦྱང་ཡ་ལ་ཡིན་པས་ན་དང་པོ་དེ་གོམ་པ་དང་པོ་དེ་ཡིན་པས་ན་ང་ཚོ་གསལ་བྱེད་30་ནས་འགོ་བཙུགས་པ། ཨ་ནི་འཛིན་རིམ་དང་པོའི་སློབ་དེབ་རེད་ཤག་ད་ང་ཚོ་བོད་ཡིག་རྨང་གཞི་ཡག་པོ་མེད་སྐྱོ་དང་དེ་ཚོ་ལ་ཡར་རྒྱས་དང་དེ་ནང་བཞིན་སོ་སོ་སྤུ་གུ་ཡོད་ན་སྤུ་གུ་ལབ་ཡ་ཡག་པོ་ཞེ་པོ་ཞིག་འདུག་པ། དེ་ནང་བཞིན་ད་དེ་དབྱིན་ཇི་ནང་ནས་གྷ་ར་མར་ལབ་པ། འོང་དེ་རེད་ཤག་བརྡ་སྤྲོད་རེད་པ་རྒན་ལགས། གྷ་ར་མར་ལབ་བརྡ་སྤྲོད་འོང་དེ་རེད་ཤག་པ། ཡག་པོ་ཞེ་པོ་ཞིག་འདུག་ཨ་ནི་རྒན་ལགས་ལ་བཀའ་འདྲི་ཞུ་ཡ་ལ་གལ་སྲིད་ཕྱི་རྒྱལ་ཡོད་སྐྱོ་དང་ས་ཆ་གཞན་པ་ཡོད་སྐྱོ་རོགས་པ་འདྲ་དེབ་མངགས་པ་ཡིན་ན་རྒན་ལགས་ཁྱེད་རང་གིས་དྲ་ཐོག་ནས་འདུག་བཏང་གནང་གི་རེད་པས། སྒེར་སོ་སོ་སོ་གི་དུས་དེབ་འདྲ་མ་འདྲ་ཡང་ཕྱི་ལོགས་ནས་མངགས་པ་ཡིན་ན་ང་འདི་ཡང་ཕར་ཚུར་འདི་ཚོང་འགྲེམས་འདི་བྱེད་མྱོང་མེད་རོ། ལགས་ལགས། ད་ལྟ་བར་དུ་བྱེད་མྱོང་མེད། ལགས་ལགས། ད་འདི་ཡང་སོ་སོ་སོ་ཐད་ཀར་ཡ་ལྡི་ལི་དཔལ་འབྱོར་པབ་ལི་ཀེ་ཤན་ལ་འབྲེལ་བ་གནང་ན་ཡག་པོ་འདུག་ལགས་ལགས། འདི་ད་ནི་རྡ་རམ་ས་ལ་ཤེས་རིག་ལས་ཁུངས་རེད། ལྡི་ལི་ལ་ཤེས་རིག་ལས་ཁུངས་ཡོད་རེད། ལགས་ལགས། འདུག་སེ་རང་རང་སོ་སོ་ག་པར་སྟབས་བདེ་ཡོད་ན་འདི་ན་འབྲེལ་བ་གནང་ན་ཡག་པོ་འདུག་ལགས་ལགས། ང་རང་འདི་ཁ་ཐུག་ཁ་ཐུག་ཐང་ཀ་ལ་བཙོང་ནས་ད་ལོ་30་ལྷག་ཙམ་འགྲོ་གི་འདུག་དེ་འདྲའི་འདྲ་ཞིག་ཁ་ཐུག་ཁ་ཐུག་ཚོང་འགྲེམས་ཞུ་བསྡད་ཀྱི་ཡོད། ལགས་ལགས། ད་དེ་རིང་ཁ་སང་ག་འདྲ་ཞིག་འདུག་དེབ་ཉོ་མཁན་མང་པོ་ག་འདྲ་ཞིག་འདུག་དེ་རིང་ད་ཨོ་ཙོ་དེ་རིང་ཁ་སང་། ཨོ་ཙོ་ཨོ་ཙོ་འགྲིག་ག་འདུག་ལ། ལགས་འགྲིག་ག་འདུག་ད་ཡིན་ནའི་གཙོ་ཆེ་ཤོས་སོ་སོ་སེམས་པ་ནེམ་ཡ་ཅིག་གལ་ཆེན་པོ་འདུག་ཨང་ལ། རེད་རེད། ད་རང་གི་ཚོད་དེ་རང་སེམས་ནས་འདི་ག་ཟིན་གྱི་རེད་ཨ་བསམ། ད་ནམ་མཁའ་དཀོན་མཆོག་གིས་དེ་རིང་འདི་ག་སེ་གནང་བྱུང་ཨ་བསམ་ད་འདི་ཅིག་རེད་རེད། རང་རང་སོ་སོ་སེམས་པ་ནེམ་ནས་འདི་འདྲའི་རེད་རེད། ལས་ཀ་བྱེད་བསྡད་ཀྱི་ཡོད། ལགས་ལགས་ལགས། ད་ལྟ་བ་དེ་ལྡི་ལི་ནས་དཔལ་འབྱོར་པབ་ལི་ཀེ་ཤན་གྱི་ཁོ་ཚོ་གི་དེབ་དུས་དེབ་འདྲ་མ་འདྲ་མང་པོ་ཡོད་རེད། ངས་ལོ་མང་པོ་ཁོ་ཚོ་གི་དུས་དེབ་བཙོང་མྱོང་། Say It in Tibetan ལབ་ནས་བོད་པ་གི་ད་ལྟ་དབྱིན་ཇི་གི་བོད་སྐད་སྦྱོང་ཡ། ཕྱི་རྒྱལ་ལ་ཡོད་ཅོག་སྤུ་གུ་ཚོ་བོད་སྐད་མ་ཤེས་ན་ཡང་དེ་དེབ་དེ་སྦྱང་གི་ཡིན་ན་བོད་སྐད་ལས་སླ་པོ་ཤེས་ས་རེད། དེ་ད་ཡང་བོད་པ་ཡིན་ན་ཡང་དབྱིན་ཇི་སྦྱོང་དགོས་ངེས་ན་ཡང་དབྱིན་ཇི་དུས་དེབ་ཁ་ཁ་འདུག English for Beginners དེབ་ཁ་ཁ་འདུག་དེ་འདྲའི་དེབ་འདྲ་མ་འདྲ་འདུག་དཔལ་འབྱོར་པབ་ལི་ཀེ་ཤན་ནིའུ་ལྡི་ལི་ལ་ཡོད། ང་ལོ་མང་པོ་ཁོང་ཚོ་གི་དེབ་འདྲ་མ་འདྲ་བཙོང་བསྡད་ཡོད། དབྱིན་ཇི་དང་བོད་ཡིག་ཌིག་ཤ་ན་རི་ཤན་སྦྱར། དབྱིན་བོད་ཤན་སྦྱར། དེ་འདྲའི་ཚིག་མང་པོ་ཡོད་ཅོག་དེ་འདྲ་ཡོད་རེད། འོ་དེ་འདྲའི་དེབ་འདྲ་མ་འདྲ་མང་པོ་འདུག་དོ་སྣང་བྱེད་རོགས་ཞུ། ངས་དེབ་ཁ་ཤས་ཤིག་ཉོས་འདུག་རྒན་ལགས། ང་ཚོ་བོད་པའི་སྤྱི་ཚོགས་ནང་བཙན་བྱོལ་ལུང་པ་ཡིན་པ་ཡིན་ན་དེ་རིང་ཁ་སང་དཔེ་དེབ་བཙོང་གནང་མཁན་ཧ་ཅང་དཀོན་པོ་འདུག་ཨ། རྒན་ལགས་ཡིན་པ་ཡིན་ན་དངོས་གནས་ཁོ་རང་ད་ལས་ཀ་ཕྱག་ལས་འདྲ་མི་འདྲ་གནང་ཡོད་རེད། ངས་ནི་སོ་སོའི་མི་རིགས་ལ་རྒྱ་དང་ཞེན་ཁོག་ཡོད་ཙང་རྒན་ལགས་ཀྱིས་དེ་སྐུ་ལས་བསྐྱོན་བྱས་སོ་སོའི་སྐད་ཡིག་གི་དེབ་དེ་བཙོང་གནང་རྒྱུ་དངོས་གནས་རླབས་ཆེན་གྱི་བྱ་བ་ཞིག་རེད་བསམ་གྱི་འདུག་ཨ་ནི་ད། སྦེལ་ཀོབ་ཡོད་པའི་སྤུན་ཟླ་ཡིན་པའི་ནས་རེད། ས་ཆ་གང་བྱུང་བྱུང་ནས་དེ་ཕེབས་མཁན་མང་པོ་ཡོད་རེད་པ། ཁྱེད་རང་ཚོ་གལ་སྲིད་རྣམ་གྲོལ་གླིང་ཡིན་པའི་ནས་རེད། ཀེམ་དང་པོ་རེད་པ་རྒན་ལགས། ཀེམ་དང་པོ་ཡིན་པའི་ནས་ག་པར་ཕེབས་པའི་ནས་རེད། རྒན་ལགས་རྩར་ཕེབས་རྗེས་ད་རྒྱབ་སྐྱོར་གནང་རོགས་གནང་ཟེར་བ། དམིགས་བསལ་གྱི་ཁྱེད་རང་ཚོ་ཕྱི་རྒྱལ་ནས་ཕེབས་ཡོད་པ་ཡིན་ན་ཨ་ནི་རྔན་པ་ཡག་ཤོས་དེ་ངས་ག་དུས་ཡིན་ནའི་ལས་དེབ་དེ་རེད་བསམ་འདུག་པ། དེབ་ཡིན་པ་ཡིན་ན་ང་ཚོ་སོ་སོ་ལ་ཕན་གྱི་རེད་ལབ་ན་སྤུ་གུ་ལ་ཕན་གྱི་རེད། དེ་ནང་བཞིན་སྤུ་གུས་སྤུ་གུ་ལ་ཕན་གྱི་རེད། དེ་རུལ་ཡས་དང་འཕྲོ་བརླག་འགྲོ་ཡས་དང་འདི་ཅི་ཡོད་མ་རེད་པ། ནང་བཞག་བཞག་ནས་སོ་སོ་ལྟ་ཡ་ཡོད་རེད་པ། དེ་རིང་ཁ་སང་ནང་ཚང་མ་ཁ་པར་ལ་མགོ་གཡེང་བྱས་ནི་དེབ་འདི་དངོས་གནས་ཡོད་ན་ཅིག་ཚོར་སྣང་དེ་མ་འདྲ་ཞིག་འདུག་པ། བྱས་ཙང་ཨ་ནི་སྦེལ་ཀོབ་ལ་ཆོས་ཞུ་བ་ཡིན་པའི་ནས་རེད། གནས་སྐོར་ཕེབས་ཀྱི་ཡོད་ནས། སྤུན་ཀྱག་ཐུག་འཕྲད་ཕེབས་ཀྱི་ཡོད་ནས། ཕྱི་རྒྱལ་ནས་ག་ནས་ཕྱོགས་མཐའ་ག་ནས་ཕེབས་ཀྱི་ཡོད་ནས་ཨ་ནི་རྒན་ལགས་ལ་ཐུགས་རྗེ་གཟིགས། རྒྱབ་སྐྱོར་གནང་རོགས་གནང་ཟེར་བ། ཨ་ནི་རྒན་ལགས་དངོས་གནས་མཇལ་བ་དང་དགའ་པོ་ཞིག་བྱུང་། ང་ཡིན་ནས་ནམ་རྒྱུན་སྐད་ཡིག་སྒང་ལ་ཤུགས་ར་ཞིག་རྒྱག་ག་བྱུང་བ། ཕྲ་མོ་ཕྲ་མོ་ཞིག་ཏིས། འོ་འདིར་ཤག་རྒན་ལགས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཞུ་བདེ་ཅང་། ཨོ། བཀའ་དྲིན་ཆེ། རྒན་ལགས་ཀྱི་ཕྱག་ལས་དེ་ལས་སླ་པོ་ཞིག་མ་རེད་ད། དངོས་གནས་ང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་ད། རླབས་ཆེན་གྱི་བྱ་བ་ཅིག་རེད་པ། ནི་ད་དཀའ་ངལ་དང་འདྲ་འཕྲད་ནས་ལས་སེམས་ཤུགས་ནམ་ཡང་ཆག་མ་གནང་བྱས། ད་ལོ་30ལ་ལས་སླ་པོ་ཞིག་མ་རེད་པ་རྒན་ལགས། རེད་པ། དེ་རིང་པོ་ཞེ་པོ་ཅིག་རེད་པ། མི་གཅིག་གི་མི་ཚེ་ནང་ལོ་30ལ་ནི་ཐུང་ཐུང་ཞིག་མ་རེད་པ། ཡང་རྒན་ལགས་ཉམས་མྱོང་དེ་ཅིག་མཉམ་སྤྱོད་གནང་དང་། ལོ་30ལ་ནི་རིང་པོ་ཞེ་པོ་རེད་པ། ག་འདྲ་བྱུང་སོང་། དུས་དེབ་འདྲ་མི་འདྲ་བཙོངས་ནས་ད་ལོ་30ལྷག་ཅིག་འགྲོ་གི་ཡོད་རེད། ད་འདི་ལ་ཅིག་ང་རང་ཡང་ཅིག་གི་ཉམས་མྱོང་འདྲ་པོ་ཅིག་དགའ་རོགས་དགའ་རོགས་ཅིག་ཆགས་མི་འདུག་དུས་དེབ་འདྲ་མི་འདྲ་ག་རེ་བཙོང་དགོས་ན་ང་རང་གིས་ཅིག་ལས་སླ་པོ་འདྲ་ཅིག་ཚོང་འགྲེམས་ཞུ་ཐུབ་འདུག་ལགས་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་ལགས། རེད་རེད། ལགས། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ལགས། ཕྱག་དེབ་གཟིགས་ག་ཕེབས་རོགས་གནང་། གུས་མོ་རྒྱབ་སྐྱོར་བྱས་ནས་ཨ་ནི་ཕྱག་དེབ་གསུམ་ཉོས་འདུག་ད་ཕུ་པ་སྐོར་ར་བྱོས་རྒན་ལགས། དུས་དེབ་ཡག་པོ་འདུག་ད། ཙན་དན་སེར་མོ་དང་ལྷ་སྲས། སྒྲུང་འདྲ་ཡོད་རེད་པས། སྒྲུང་། སྒྲུང་འདི། ལགས། གཟའ་ཕུར་བུ་ལ། ཨའོ། ཕུར་བུ་ལ་སྒྲུང་མང་པོ་ཡོད། ཨ་ལེ་ལེ། གཟའ་ཕུར་བུ་ལ། ལགས་ལགས། ཀེམ་དང་པོ་ལ་རེད་ད། ཨོ་ཀེམ་དང་པོ་ལ། ལགས་ལགས། སྒྲུང་དེབ་དང་སློབ་གྲྭ་ཕྲུ་གུ་སློབ་དེབ་དང་ཡིག་གཟུགས་འབྲི་དེབ་དང་དེ་འདྲ་འདྲ་མང་པོ་བཙོང་གི་ཡོད། ལགས་ལགས། འདི་ལོ་གསར་པ་ཀེ་ལེན་ཌར་དང་། ཌེསི་ཀེ་ལེན་ཌར། འདུག་འདུག་ལ་ཏིས་སྟོན་ན་འདུག Basic Grammar of Modern Spoken Tibetan. ཨེ་འོ།